དེ་རིང་རྣམ་པ་ཚོས་སླར་ཡང་དྲ་སྣང་གི་བོད་ལ་གཟིགས་པར་དགའ་བསུ་ཞུ། གཟའ་འཁོར་སྔོན་མའི་ནང་དུ་བོད་མདོ་ཁམས་སྒ་སྐྱེ་དགུ་མདོ་ལ་རང་བྱུང་ས་ཡོམ་གྱི་གནོད་འཚེ་ཐེབས་ཏེ་མི་ལོ་ཧྲིལ་བོ་གཅིག་འཁོར་བའི་རྗེས་དྲན་མྱ་ངན་ཞུ་བའི་དུས་ཚིགས་ཡིན་པ་དང་། དྲ་རྒྱའི་བརྒྱུད་ལམ་ནི་མྱ་ངན་ཞུ་ས་གི་གར་སྟེགས་གཙོ་བོ་གཅིག་ཆགས་འདུག་དེའི་ནང་ནས་ཀྱང་འབྲི་ཟླ་ཟལ་མོ་སྒང་ཞེས་པའི་དྲ་ཚིགས་གཅིག་ཆེད་དུ་མདོ་ཁམས་སྒ་སྐྱེ་དགུ་མདོར་ས་ཡོམ་གྱི་གོད་ཆག་བྱུང་སྟེ་ལོ་གཅིག་འཁོར་བའི་མྱ་ངན་གལ་ཆེའི་དུས་ཚིགས་དེའི་ཆེད་དུ་བཟོས་པ་ཅིག་རེད་འདུག་འབྲི་ཟླ་ཟལ་མོ་སྒང་ཅེས་པའི་དྲ་ཚིགས་འདིའི་ནང་དུ་དྲ་ལམ་ཁག་ཏུ་སྐྱེ་དགུ་མདོའི་མི་མང་གི་གནས་སྟངས་སྐོར་ལ་རྩོམ་ཡིག་སྤེལ་བ་རྣམས་དང་དེའི་སྐོར་གྱི་བརྙན་པར། ཡང་སྐྱེ་དགུ་མདོའི་སྐོར་གྱི་བཅར་འདྲི་ལ་སོགས་པའི་སྐྱེ་དགུ་མདོ་དང་འབྲེལ་བའི་དྲ་ལམ་གྱི་བྱེད་སྒོ་སྣ་ཚོགས་ཕྱོགས་གཅིག་ཏུ་བསྡུས་ནས་མདོར་ན་བརྩམས་ཆོས་100་ལྷག་འདུག་སྐྱེ་དགུ་མདོའི་ལོ་རྒྱུས་ལ་སོགས་པ་ཡང་དྲ་ཚིགས་འདིའི་ནང་ནས་རྒྱུས་ལོན་བྱ་ཐུབ་ཀྱི་འདུག་དེ་བཞིན་ཡང་ཟིན་བྲིས་དྲ་ཚིགས་འདིའི་ནང་དུ་ས་ཡོམ་བྱུང་བའི་རྗེས་སུ་སློབ་མ་ཆུང་ཆུང་ཅིག་རྒྱ་གར་ལ་འབྱོར་འདུག་ལ། ཁོས་སྐབས་དེར་ས་ཡོམ་སྐོར་གྱི་མཐོང་ཐོས་བརྗོད་པའི་བརྙན་འཕྲིན་ཐུང་ཐུང་ཅིག་ཀྱང་འདུག་ཚེ་བོ་རེད་དེ་ངེད་ཚོ་ཨ་ངེད་གཉིས་ཆར་ཉན་དུ་རེད། དེ་ངེད་ཚོ་ཨ་ཤི་སོང་རེད་དུ་ལེར། ད་གོང་གི་ཟིན་བྲིས་དྲ་ཚིགས་འདི་སྒོ་འབྱེད་བྱེད་མཁན་དང་རྩོམ་སྒྲིག་པའི་ལས་འགན་འཁུར་མཁན་ནི་ནམ་རྒྱུན་ང་ཚོ་གི་དྲ་རྒྱའི་ནང་དུ་རྩོམ་ཡིག་མང་པོ་མཐོང་ཡ་ཡོད་ཡ་གི་མི་རྐང་གླིང་བུ་ཅེས་པའི་དྲ་གྲགས་འདི་རེད་འདུག་རྣམ་པ་ཚོས་དྲ་ཚིགས་འདི་གཟིགས་འདོད་ཡོད་ན་གཤམ་ལ་ཤར་གྱིན་པའི་དྲ་གནས་འདི་བརྒྱུད་དེ་གཟིགས་རོགས་གནང་། ད་ཡང་མདོ་ཁམས་སྒ་སྐྱེ་དགུ་མདོ་ལ་ས་ཡོམ་གྱི་གནོད་འཚེ་བྱུང་སྐབས་བོད་ཀྱི་དགོན་སྡེ་ཁག་གི་སྙིང་རྗེ་དང་ལྷག་བསམ་གྱི་ཕྱག་ལས་གནང་སྟངས་དེ་ལ་མི་རིགས་མང་པོ་གིས་ཡིད་སྨོན་འཆོར་དགོས་པ་ཅིག་ཏུ་ཆགས་ཡོད་ལ། ལམ་ཐག་རིང་པོའི་དཀའ་ཚེགས་ལ་མ་འཛེམས་པར་གོད་ཆག་བྱུང་ས་གི་ས་གནས་ས་ཐོག་ལ་ཕེབས་ཏེ་བོད་མིའི་སྐྱིད་སྡུག་མཉམ་མྱོང་གི་གནས་ཚུལ་ཡིད་འགུལ་ཐེབས་པ་མང་དུ་བྱུང་ཡོད། ད་སྐབས་ཡུ་ཊུབ་དྲ་བརྙན་ལ་སོགས་པའི་དྲ་རྒྱའི་བརྒྱུད་ལམ་དུ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་སྐྱེ་དགུ་མདོ་གནོད་ཐེབས་ས་ཁུལ་ལ་སྐྱོད་པའི་ཟིན་བྲིས་ཅེས་པའི་དངོས་བྱུང་གི་གློག་བརྙན། གློག་བརྙན་དེ་ལས་དེང་སྐབས་བོད་ཕྱི་ནང་གི་བོད་མིའི་སྤྱི་ཚོགས་སུ་བོད་མི་རིགས་ནི་ཁྱིམ་ཚང་གཅིག་དང་ཁྱིམ་ཚང་གཅིག་དེའི་སྐྱིད་སྡུག་མཉམ་མྱོང་ཡིན་པ། ཁྱེད་ཀྱི་བདེ་བ་ང་ཡི་བདེ་སྐྱིད་དང་ཁྱེད་ཀྱི་སྡུག་བསྔལ་ང་ཡི་གདུང་བ་ཡིན་པའི་བསམ་བློ་དང་ཚོར་བ་དར་ཁྱབ་ཆེ་རུ་འགྲོ་གི་ཡོད་པ་གསལ་བོ་བསྟན་འདུག་པས། གལ་ཏེ་རྣམ་པ་ཚོས་གློག་བརྙན་དེར་གཟིགས་འདོད་ཡོད་ན་གཤམ་ནས་ཤར་གྱིན་པའི་དྲ་གནས་འདི་ལ་གཟིགས་ཏེ་གཟིགས་རོགས་གནང་། ཡང་སྙིང་རྗེ་རང་གཟུགས་ཅེས་པའི་དངོས་བྱུང་གི་གློག་བརྙན་གསར་བ་ཞིག་ཀྱང་ད་སྐབས་དྲ་རྒྱའི་བརྒྱུད་ལམ་དུ་མཐོང་ཐུབ་ཀྱི་ཡོད་ལ། གློག་བརྙན་འདིའི་ནང་དུ་སྒ་སྐྱེ་དགུ་མདོའི་ས་ཡོམ་གོད་ཆག་སྐབས་སུ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དང་འདྲ་བའི་དགོན་པ་ཧ་ཅང་མང་པོས་དེ་དང་ཕྱོགས་མཚུངས་ཀྱི་ཕྱག་ལས་གནང་ཡོད་པ་མཐོང་ཐུབ་ཀྱི་འདུག། དེ་མོ་གི་སྐད་ཆ་གོ་རྒྱ། ངས་ཅིག་དུ་མར་སྐད་བརྡ་རྒྱ། ཨ་ཅག་ང་ཁ་མེད་རྐང་པ་ནས་འདི། བུ་ལ་ཆེ་ཡག་ལོ་རྩ་རི་རྒྱ་བླ་མ་མང་པོ་གི་མིང་ཐེ། ད་རང་རང་སོ་སོ་ཡོད་ཀྱི་འདུག་གི་ད་ཀྱི་ཤི་སོང་ན་ཟེར་གི་ན་ད་དེ་རང་རང་སུ་ལ་ནི་ཡོད་ཀྱི་འདུག་གི་ད། དེ་བླ་མ་གཅིག་ངས་རྒྱ་ཨ་ནི་ཕིན་ཐན་གཅིག་ཀ་ནི་ཕིན་ཐན། ད་ཁྱོད་རྩ་ནས་འཛིན་གྱི་མེད། ད་ཚེ་སྲོག་ཤོར་ན་འགྱོད་པ་རྩ་ནས་མེད། ཚེ་སྲོག་ཕངས་མེད་བྱས་གོང་དུ་ད་ནི་ས་ཡོད། དེ་ང་ནི་ཤ་ཚ། དེ་ང་ཐུག་མི་འཇུག་དེ་ང་ཐུག་མ། གཅིག་གི་མི་ཚེ་ནི་ཕ་ལ་ལྟ་ས་ཁྲི་གཉིས་གསུམ་ཡོད་བསམ་གི་སོ་སོང་གི་དེ་ནས་བླ་མ་དེ་འདྲ་ཞལ་ཞུ། དེ་ནས་བླ་མ་ཐམས་ཅད་ཀྱི་བཀའ་དྲིན་གནང་ནས། ད་གསོན་པའི་སེམས་ཀྱི་སྲོག་ཟིག་གི་ངོ་མ་དྲིན་ལན་དུ་འཕྲད་རྒྱུ་མེད། ཡག་གི་ནི་ནང་མི་རོ་800་གྲངས་ཅིག་དགོན་ཐོག་ཐོན་གི། རང་མོ་ལ། ཁ་གཏོར་དགོས་ན་སོམ་ཧ་ལུས་མ་ལེན་པའི་རེད། ཨང་གི་25་ཅིག་གི་ཅོག་ཏུ་སོ་ནོ། གོང་གི་གློག་བརྙན་དེའི་ཁྱད་ཆོས་གཙོ་བོ་ནི་ས་ཡོམ་གྱི་གོད་ཆག་གི་སྐབས་སུ་ཉེན་སྐྱོབ་དང་རོགས་རམ་གྱི་བརྒྱུད་རིམ་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་དེ་ཚོ་དང་མི་འདྲ་བར། དེ་ལས་ཀྱང་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བཀག་འགོག་བྱེད་ཀྱིན་པའི་གནས་ཚུལ་མང་པོ་ཅིག་མཐོང་ཐུབ་ཀྱི་འདུག་རྣམ་པ་ཚོས་གློག་བརྙན་འདིར་གཟིགས་འདོད་ཡོད་ན་གཤམ་དུ་ཤར་བཞིན་པའི་དྲ་གནས་འདི་བརྒྱུད་དེ་གཟིགས་རོགས་གནང་། དེ་བཞིན་ཡང་དྲ་ལམ་དུ་མགོ་ནག་བོད་མི་ཚང་མ་གིས་སྒ་སྐྱེ་དགུ་མདོའི་གོད་ཆག་ལ་རྣམ་པ་འདྲ་མིན་གྱིས་རྗེས་དྲན་མྱ་ངན་ཞུ་བཞིན་ཡོད་པ་མཐོང་བ་ལྟར། གཤམ་ནས་སླར་ཡང་བོད་མིའི་སྲོལ་རྒྱུན་སྙན་ངག་གྱེར་འདོན་གྱི་ལམ་ནས་མྱ་ངན་རྗེས་དྲན་ཞུས་ཡོད་པ་ཅིག་ལ་མཉམ་དུ་ལྟ། དགོད་པའི་ཉི་འོད་འཁྱིལ་བའི་གཤོག་པ་རྨས་མ་དེའི་ཁུད་དུ། གངས་ལྗོངས་ཀྱི་ན་ཟུག་རིམ་ནས། གྱང་ཆག་དང་མཁར་ཤུལ་གྱི་ཡང་སྟེང་དུ། ལྡིང་སྐོར་ཡང་ཡང་རྒྱག་འགྱུར་ཁུག་དབེན་པའི་གཞས་གདངས་གཉོམ་པོ་དེ། ཆར་རླུང་གི་བྲན་དུ་གྱུར། ཀྱི་ཧུད། ང་ཡི་ཡུས་ཧྲུའུ། དུས་རབས་ཤིག་གི་ཉམས་ཉེས་ཁྱེད་ཀྱི་པང་ལ་འཐོར། ཞོགས་པ་དེའི་ཉི་འོད་ཀྱི་དམར་མདངས་ལ་སྐྱོ་བའི་མིག་ཟུང་བཀར་ནས། ས་རྡོར་ལང་ལོང་ཁྲོད་རིག་གསར་རི་མོ་གི་འདར་བའི་ངོ་གདོང་དེ། བྱིས་པ་ཤོར་བའི་མ་ཡུམ་ཞིག་གི་མཐའ་མཇུག་གི་རེ་བ་ཡིན་སྲིད། ས་སྲོད་དེའི་གྲང་ངར་གྱི་བདུད་རྩི་ལ་རང་ལུས་བཟེད་ནས། ས་རྡུལ་གྱིས་དཀྲིས་ཤིང་དར་ལྕོག་བཞིན་ལྷབ་ལྷུབ་སྐྱོད་པའི་སྐྲ་ལོ་དེ། མཛའ་མོ་ཤོར་བའི་ཕོ་གསར་ཞིག་གི་དུམ་བུ་གཡའ་མོ་ཡིན་སྲིད། ད་དུང་རྨོ་མོ་དེའི། ཕྲུ་གུ་དེའི། ཨ་ཕ་དེའི་རྣམ་འགྱུར་བྲལ་བའི་སྐྱ་ཤུར་ཤུར་གྱི་ངོ་གདོང་། ངོ་གདོང་ལ་བཀལ་བའི་མིག་ཟུང་གཉོམ་པོ། མིག་ཟུང་གཉོམ་པོའི་གཏིང་དུ་བཅངས་པའི་བློ་ཕམ་དང་ཞེད་སྣང་། ཨ་ཨ། ང་ཡི་སྤུན་ཟླ། དེ་དག་ཇི་ལྟར་བརྗེད་ཨང་། སྤྱིའི་ཆ་ནས་དྲ་ལམ་དུ་བོད་མི་ཚོས་མྱ་ངན་ཞུ་བཞིན་པའི་ལས་རིམ་རྣམ་གྲངས་ཧ་ཅང་གི་མང་པོ་འདུག་ལ། ཡང་དྲ་རྒྱའི་རྩོམ་འབྲི་བ་མང་པོས་ད་ལྟའི་སྐྱེ་རྒུ་མདོའི་དངོས་ཡོད་གནས་ཚུལ་དང་། སྐྱེ་རྒུ་མདོའི་བོད་རིགས་སྤུན་ཟླ་ཚོར་ད་དུང་སེམས་ནང་གི་སྐྱེ་རྒུ་མདོ་གཅིག་འཛུགས་སྐྲུན་བྱས་མེད་པའི་གནས་སྟངས། ཡང་སྐྱེ་རྒུ་མདོར་ཡོད་པའི་བོད་མི་ཚོར་ད་དུང་འཚོ་བའི་དཀའ་ངལ་སོགས་ལས་ཐར་མེད་པའི་དངོས་ཡོད་གནས་ཚུལ་གྱི་རྩོམ་ཡིག་འདྲ་མིན་སྤེལ་གྱིན་འདུག་ལ། ད་དུང་སྐྱེ་རྒུ་མདོའི་མི་མང་གིས་རང་གི་སེམས་ནང་གི་སྐྱེ་རྒུ་མདོ་གསར་བ་ཅིག་འཛུགས་སྐྲུན་བྱ་ཐུབ་ཀྱི་མེད་པའི་གནས་ཚུལ་ཡང་རིམ་པས་ཐོན་གྱི་ཡོད་པས། ང་ཚོས་ལེ་ཚན་འདི་དང་མཉམ་དུ་སྒ་སྐྱེ་རྒུ་མདོ་དེ་བོད་མིའི་སེམས་ནང་གི་སྒ་སྐྱེ་རྒུ་མདོ་དང་། སྒ་སྐྱེ་རྒུ་མདོ་ལ་བདེ་སྐྱིད་ལྡན་པའི་ཁྱིམ་གཞིས་གསར་བ་ཅིག་བསྐྲུན་ཐུབ་པའི་རེ་བ་དང་བཅས། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡང་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ནས་རྣམ་པ་ཚོས་མུ་མཐུད་ནས་ཀུན་གླེང་ལས་རིམ་ལ་གཟིགས་རོགས་གནང་།